རིང་སྤྱི་ཟླ་12པའི་ཕྱི་ཚེས་29ཉིན་གནས་མཆོག་རྡོ་རྗེ་གདན་གྱི་ཉེ་འདབས་སུ་རྟེན་གཞི་བྱས་པའི་མ་ཧཱ་བོ་དྷི་རིག་གཞུང་བསྟི་གནས་ཁང་དུ། ཀུན་བདེ་གླིང་རྟ་ཚག་སྐུ་ཕྲེང་དང་པོ་བ་སོ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་མི་ལོ་ཧྲིལ་པོ་550འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་བསྐོང་ཚོགས་གནང་སོང་། ཁྲི་ཆེན་བ་སོ་ཆོས་ཀྱི་རྒྱལ་མཚན་གང་ལྟར་དེ་རིང་གི་མྱང་འདས་ཀྱི་ད་ལོ་མྱ་ངན་ལས་འདས་ལོ་550གི་དུས་དམིགས་བསལ་དེ་འདྲ་ཞིག་ཡིན་པ་ཡིན་དུས། ད་འདི་ལ་ཡང་རྗེས་དྲན་འདི་འདྲ་ཞུ་གི་ཡོད་མ་རེད་ཟེར་བྱས་ནས་ངའི་ངོས་ནས་ཞུ་ཡས་ཀྱི་སྤོབས་པ་ཡང་ཡོད་མ་རེད་ལ་ཐོབ་ཐང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་རྗེས་དྲན་ཅིག་ཞུས་ན་ཟེར་བྱས་ད་ག་རང་བྱས། ད་རྗེས་དྲན་ཞུ་ཕྱོགས་འདི་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡང་དགོངས་རྫོགས་ཀྱི་མཆོད་འབུལ་སྨོན་ལམ་ཅིག་ད་རྒྱ་ཆེ་ཅིག་ཚོགས་ཐུབ་ན་ཟེར་བྱས་དེ་འདྲ་ཅིག་བསམ་འཆར་ཞུས་པ་ཡིན། གང་ཡིན་ཟེར་ན་ཕྱོགས་གཅིག་ནས་གནས་མཆོག་རྡོ་རྗེ་གདན་འདི་གནས་མཆོག་ཟེར་མིང་ཡོད་པ་ནང་བཞིན་གྱི་ནང་པའི་གནས་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱལ་བ་ཡིད་བཞིན་ནོར་བུ་ཞབས་ཀྱིས་བཅགས་པའི་སྐབས་དེ་འདྲ་ཅིག་བྱུང་ན་ཟེར་ནས་ཞུ་རྒྱུ་བྱུང་། དེ་དུས་ད་རྒྱལ་བ་རིན་པོ་ཆེ་གིས་དབུས་པའི་ད་བསྟན་བདག་བླ་ཆེན་མང་པོ་ཅིག་དང་དགེ་འདུན་འདུས་པ་རྒྱ་མཚོ་ཞབས་ཀྱིས་བཅགས་པའི་དུས་དེ་འདྲ་ཅིག་སྐལ་པ་བཟང་པོ་ཞིག་ཡིན་དུས་དེ་འདྲ་ཅིག་ལ་བྱུང་ན་ཟེར་ཞུས་པ་ཡིན། ད་རྡོ་རྗེ་གདན་ལ་ཡང་ཞུ་དགོས་ཡག་དེ་ཡང་ད་གིན་ཞུས་པ་ནང་བཞིན་ཕྱོགས་གཅིག་ནས་གནས་རྩ་ཆེན་པོ་རེད་ལ། ཕྱོགས་གཅིག་ནས་རྟ་ཚག་སྐུ་གོང་མ་རྒྱ་གར་ཀ་ལི་ཀ་ཏ་ལ་དགོངས་པ་རྫོགས་ནས་སྐུ་གདུང་དེ་མར་རྡོ་རྗེ་གདན་ལ་གདན་དྲངས་ནས་ད་ལྟའི་རྡོ་རྗེ་གདན་མཆོད་རྟེན་ཆེན་མོའི་ནམ་རྒྱུན་མི་དགེ་ཐུབ་དབང་སྟོན་པའི་སྐུ་བརྙན་རིན་པོ་ཆེ་མཇལ་ཁ་མར་རྡོ་བཀྱག་ཕབ་ནས་ཕེབས་དུས་དེའི་ཕྱག་གཡས་ཀྱི་ཕྱོགས་ལ་འོད་ཟེར་འཕྲོས་པའི་མཆོད་རྟེན་གྱི་དྲུང་དུ་སྐུ་གདུང་ཞུགས་འབུལ་ཞུས་པ་རེད། སྐུ་གདུང་ཞུགས་འབུལ་ཞུས་ནས་སྐུ་གདུང་དེ་ཡང་ད་དུགས་ཕྱགས་སྤྱན་གསུམ་མ་ཉམས་པར་བྱོན་ནས་བོད་ལ་ཕར་གདན་དྲངས་པ་དེ་འདྲས་ཞིག་གི་ཆ་ནས་ད་གནས་དེ་འདྲ་ཅིག་བྱུང་ན་ཞེས་ཞུས་པ་དང་། ད་ཡིན་ན་ཡང་ད་ལྟའི་སྐབས་ལ་ཆོས་བརྒྱུད་ཆེན་པོ་གཉིས་ཀྱིས་ཧ་ཅང་གལ་ཆེན་པོའི་སྨོན་ལམ་དེ་འདྲ་ཞིག་བསྐྱང་གི་ཡོད་པ་ཡིན་དུས་ཙམ་པ་ལ། ད་ང་ཚོས་ཡང་ཟུར་དུ་སྨོན་ལམ་དང་དེ་འདྲ་ཞིག་བྱས་བསྡད་པ་ཡིན་ན། སྨོན་ལམ་ཆེན་པོ་དེ་དག་གི་ཅིག་མཛད་རིམ་དང་། ཨ་ནི་ཕར་ཕྱག་བཞེས་དེ་ཚོ་ལ་ཡང་ཅིག་དོ་ཕོག་ཕྱིན་པ་ཡིན་ན་ཁྱོན་ནས་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་ད་ཟུར་དུ་ཡང་ཅིག་སྟབས་བདེ་པོ་རེ་བྱས་ན་བྱས་ནས་དེ་འདྲ་ཅིག་གི་བཀའ་མོལ་ཁྲོད་ནས་འདུ་བྱས་པ་རེད། ད་འབྲེལ་ཡོད་བླ་བྲང་རེད། ཁོ་ཚོ་གིས་ང་ལ་ཡང་སྐབས་དེ་དུས་བརྟན་བཞུགས་དང་དེ་འདྲ་ཅིག་བྱེད་ཀྱི་ཡིན་གསུང་གི་འདུག་ད་བརྟན་བཞུགས་དང་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་བྱེད། ང་དེ་འདྲའི་གི་བརྟན་བཞུགས་བཀྱགས་ནས་ཕར་རིང་དུ་གནས་ཡ་ཡིན། ང་རང་ལ་ཡིན་ན་ཡང་གདེང་སྤོབས་གང་ཡང་ཡོད་མ་རེད། ཅེས་སོ་སོ་ལ་ཡོད་པ་དེ་གང་ལྟར་རང་བློ་རང་གིས་ལྐོག་ཏུ་མ་གྱུར་བ་ཡོད་པའི་ཤེས་ཡག་ཅིག་རེད། ཡོད་པ་དེ་བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་དེ་འདྲ་ཞིག་ཆགས་འདུག་དེ་ལྟར་བརྟན་བཞུགས་དང་དེ་འདྲའི་གི་གང་ཡང་མེད་པ་ཡིན་དུས། ད་འདི་ལས་ད་གིན་ཞུས་པ་ནང་བཞིན་གྱི་ད་ཅིག་དགོངས་རྫོགས་མཛད་སྒོ་ཟེར་ནས་འདྲ། ད་ཅིག་དེ་ཡང་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཅིག་སྨོན་ལམ་གསུང་ཡ་ཅིག་དང་། ལྷག་པར་དུ་ཁ་སང་དུ་ཞུ་གི་ཞུ་དེ་རིང་གི་མཛད་སྒོ་འདིའི་ཐོག་ལ་ཡང་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཞབས་བརྟན་ཅིག་ཡིན་གཅིག་མིན་གཅིག་གསུང་རོགས་གནང་ཞེས་ཁ་སང་རེ་སྐུལ་འདི་ཞུས་པ་ཡིན། དེ་བཞིན་དེ་རིང་གི་མཛད་སྒོ་འདིའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཙོས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་གིས་མཉམ་ཞུགས་གནང་ཡོད་པ་མ་ཟད། ད་ལན་གྱི་མཛད་སྒོ་དེ་དང་འབྲེལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དེ་བཞིན་གོ་སྒྲིག་ཚོགས་ཆུང་སོགས་ཀྱིས་འདི་གའི་གསར་འགོད་པར་འདི་ལྟར་འགྲེལ་བརྗོད་གནང་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་གནས་མཆོག་རྡོ་རྗེ་གདན་ལ་ཡང་ཞབས་སོར་འཁོད་བྱས། ཨ་ནི་གསུང་ཆོས་དང་འབྲེལ་ནས་མཛད་རིམ་མང་པོ་ཅིག་ཡོད་རེད། དེ་ལ་བཅར་ཡ་གཅིག་རེད། གཉིས་ནས་ད་ལྟ་ཀུན་བདེ་གླིང་རིན་པོ་ཆེ་ད་སྐུ་ཐོག་གོང་མའི་གི་སྐུ་ཕྲེང་དང་པོའི་གི་སྐུ་མྱ་ངན་ལས་འདས་ནས་ད་ལོ་550ཐམ་པ་འཁོར་བའི་གི་མཛད་སྒོ་དེ་ལ་ཡ་ཁ་སང་བཀའ་ཤག་ལ་ཡ་སྲིད་སྐྱོང་ལ་ཡ་མགྲོན་ཤོག་འདུག་ཅིག་འབྱོར་སོང་། ཁ་སང་བར་དེ་གྲོས་ཚོགས་ཚོགས་ཡག་གི་ལས་རིམ་ཅིག་བསྒྲིགས་ཡོད་པའི་སོང་ཙང་ཨ་ནི་བཅར་ཐུབ་ཀྱི་མི་འདུག་ཞེས་སྙན་སེང་ཞུས་པ་རེད། ཡིན་ནའི་ད་ལས་རིམ་འགྱུར་བ་ཕྱིན་པའི་སོང་ཙང་ཨ་ནི་ད་རིང་དེ་བཅར་ཐུབ་པ་དེ་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་སོང་ཞེས་ནས་དེ་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ད་གིན་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་བཀའ་གནང་སོང་། ད་ནང་བཞིན་བྱས་ནས་ཨ་ནི་འཇམ་མགོན་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་གིས་བཀའ་གནང་བ་རེད། བྱང་རྩེ་ཆོས་རྗེ་རིན་པོ་ཆེ་གིས་བཀའ་གནང་བ་རེད། དེ་ཡིན་དུས་ད་འདི་ནང་གལ་ཆེ་ཤོས་དེ་གང་ལྟར་བླ་མའི་གི་རྗེས་དྲན་ཞུ་ཡས་དེ་བླ་མའི་གི་ཐུགས་དང་དགོངས་པ་ལ་ག་རེ་ཡོད་པ་དེ་གས་དེ་ང་ཚོ་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ད་ཚང་མ་ལོག་གིས་བཀའ་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་དཔེ་ཆ་སྦྱང་བ་དང་ལྟ་བ་ཙམ་ཅིག་མ་ཡིན་པའི་གི་དངོས་སུ་ཅིག་མི་ཚེ་སྐྱེལ་བའི་སྐབས་ལ་ཡ་ཨ་ནི་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ད་ད་རིང་ཁོང་རྣམ་པ་ཚང་མས་བཀའ་གནང་སོང་ལ། ཨ་ནི་ང་ཚོའི་གཏམ་བཤད་དེ་ནང་ལ་སྙིང་བསྡུས་ཅིག་ཅིག་ཞུས་བཞག་ཡོད་ཞེས་ཞུ་ཡ་ཡིན། ད་ད་རེས་མཛད་སྒོ་དེ་ཐོག་ལ་ད་མི་མང་རེད། ཨ་ནི་བླ་ཆེན་སྐྱེས་ཆེན་དམ་པ་རེད། ད་ག་ནང་བཞིན་བླ་སྤྲུལ་དགེ་བཤེས་རྣམ་པ་རེད། དགེ་འདུན་པ་རེད། ཧང་སང་ཡ་མང་པོ་ཞིག་ཕེབས་སོང་། དེ་ང་ཚོའི་སེམས་པ་ལ་དེ་ཚོགས་ཁང་དེ་འོག་དེ་མ་གཏོགས་སྒང་དེ་བ་ད་འདི་འདྲ་ཅིག་ཕལ་ཆེར་རེ་བ་འདྲ་པོ་ཅིག་མེད་ང་ཚོས། བྱ་དུས་ཙམ་པ་ད་གང་ལྟར་ཞབས་བཀྱག་ཡོངས་རྫོགས་པ་ཁེངས་བྱས་ད་དུང་འདི་རྡོ་བཀྱག་བར་དུ་དེ་བ་མར་བཞུགས། ཁ་ཤས་ད་ཕྱི་ལོགས་དེ་བ་མར་བཞུགས་བྱས་དེ་འདྲས་ད་མཛད་སྒོ་འདི་དེ་འདྲ་བར་དུ་ཕལ་ཆེར་ཚོགས་ཁང་འདི་ནང་ལ་ང་ཚོ་ད་བོད་པ་མཛད་སྒོ་ཚོགས་པ་འདི་ད་ཐེངས་གཉིས་པ་དེ་ཆགས་ཀྱི་འདུག་གཅིག་ཁ་སང་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་མཛད་སྒོ་ཅིག་ཚོགས་ཚར་སོང་བ་ལ། ད་ད་རེས་གཉིས་པ་དེ་རེད། ཡིན་དུས་ཙམ་པ་ད་འདི་ང་རང་ཚོ་ཚང་མ་ལོ་བསོད་ནམས་ཀྱི་གོ་སྐལ་ག་ཚོད་ད་སྐལ་བཟང་གི་ཉིན་མོ་ཅིག་ལ་ཨ་ནི་ངོས་འཛིན་ཞུ་གི་ཡོད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེང་གི་རིན་པོ་ཆེ་ཁོ་རང་གིས་གསུང་བཤད་གནང་འདུག་བ། རིན་པོ་ཆེ་དེང་གི་ཡིན་ན་སྐྱེས་སྐར་དེ་ཚོ་རྩ་བ་ཉིད་ནས་དེ་གནང་གི་ཡོད་མ་རེད། ད་བྱེད་དུས་ཙམ་པ་འདི་ད་བརྒྱུད་རིམ་དེ་ཕྱིན་པ་ཡིན་ན་མཁས་གྲུབ་ཆོས་རྗེ་མཁས་གྲུབ་དགེ་ལེགས་དཔལ་བཟང་པོ་གི་གཅུང་པོ་ཟེར་དུས་ཙམ་པ་ད་ཐག་རིང་པོ་ཞེ་པོ་ཅིག་དགའ་ལྡན་ཁྲི་ཐོག་འདྲ་པོ་ཅིག་དགའ་ལྡན་ཁྲི་ཐོག་དྲུག་པ་ཟེར་དུས་ང་ཚོ་དཔེ་ད་ལོ་500ལྷག་ཙམ་གྱི་བརྒྱུད་རིམ་གྱི་གནས་ཚུལ་ཆགས་བསྡད་དུས་ཙམ་པ་དེ་ཧང་སང་ཡས་ཀྱི་ད་གང་ལྟར་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ཨ་ནི་མི་ད་རིང་འདི་ཕེབས་མཁན་རྣམ་པ་ཚོ་གི་ཨ་ནི་གོ་སྒྲིག་ཞུ་མཁན་རྣམ་པ་ཚོ་ལ་ཨ་ནི་ག་ཚོད་འདི་རེད་ད་མ་རེད་དེ་ཡིན་པ་ཡིན་ན་འདི་ཀུན་བདེ་གླིང་རིན་པོ་ཆེ་གི་ཨ་ནི་མཛད་རྗེས་ལ་ཨ་ནི་གུས་བརྩི་དང་དེ་ཞུས་པའི་ཐོག་ནས་ཨ་ནི་ད་རེས་དེ་ཚོགས་ཆེན་པོ་ཞེ་པོ་ཅིག་ད་ཚོགས་སོང་མ་རེད་པས། ད་མཛད་སྒོ་དེ་ཐོག་ལ་ཕེབས་མཁན་དེ་ཞེ་པོ་ཅིག་མཉམ་ཞུགས་གནང་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་ཚོགས་པ་ཟེར་ན་འདི་ང་ཚོ་འདི་རེད། བ་སོ་ཆོས་རྗེ་550ཨ་ནི་རྗེས་དྲན་གྲ་སྒྲིག་ཚོགས་ཆུང་། ཚོགས་པ་དེ་མིང་འདི་རེད། གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བསྟན་འཛིན་དཔལ་ལྡན་གཉིས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་སྤེལ་གྱི་ཡོད།